ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ཟླ་བ་འདིའི་ཚེས་18་ནས་20་བར་ཉིན་གྲངས་གསུམ་གྱི་རིང་ལ་ཡ་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་གི་འོག་ནས་བོད་དོན་འཐབ་རྩོད་ཀྱི་འབོད་སྒྲ་དང་ལྷག་པར་དུ་བཀའ་ཤག་སྐབས་16་པའི་སྲིད་བྱུས་དགོངས་དོན་གཞིར་བཟུང་། བོད་དོན་ཞུ་གཏུག་གི་ནུས་པ་གོང་མཐོར་གཏོང་རྒྱུར་དམིགས་བྱས་ནས་ཚོགས་འདུ་ཉིན་གྲངས་གསུམ་རིང་སྐོང་ཚོགས་གནང་ཡོད་པ་ལྟར། ད་རིང་གི་ཉིན་མཐའ་མའི་ཚོགས་འདུའི་ཐོག་ལ་ཡ་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱ་རྒྱུ་མཚམས་འཇོག་དགོས་པ་དང་། ལྷག་པར་དུ་བོད་མི་ལ་ཡ་རང་དབང་གི་སྒོ་ནས་རང་ཐག་རང་གཅོད་ཀྱི་ཁེ་དབང་ལོངས་སུ་སྤྱོད་བཅུག་དགོས་པའི་དགོས་འདུན་དང་འབྲེལ་བྱས་ནས། བོད་དང་བོད་མིའི་འཕྲལ་ཕུགས་ཀྱི་བདེ་དོན་ལ་ཡ་སྔར་ལྷག་ལྷག་བསམ་བཅངས་པའི་སྒོ་ནས་འཐབ་རྩོད་ལ་འགྱུར་བ་མེད་པའི་ཆོད་སེམས་བརྟན་པོ་ཡོད་ཅེས་པའི་གི་བསྒྲགས་གཏམ་ཤོག་ལྷེ་གཉིས་ཅན་ཞིག་གཏན་འབེབས་གནང་བྱས་ནས་ད་རིང་གི་ཚོགས་འདུ་དེ་མཇུག་སྒྲིལ་གནང་སོང་། ང་ཚོ་ནི་བོད་ཀྱི་མེས་པོ་གོང་མ་རྣམས་ཀྱི་རྒྱུན་འཛིན་པ་ཡིན་པའི་ཆ་ནས། རང་ཉིད་ཀྱི་རིག་གཞུང་དང་ཤུལ་བཞག་སྲུང་སྐྱོབ། འབྱུང་འགྱུར་གྱི་བོད་དང་བོད་མིའི་འཕྲལ་ཕུགས་ཀྱི་བདེ་དོན་ལ་སྔར་ལས་ལྷག་པའི་སྒོ་ནས་འཐབ་རྩོད་འགྱུར་བ་མེད་པ་བྱེད་རྒྱུ་ཆོད་སེམས་བརྟན་པོ་ཡོད། ཐུགས་རྗེ་གནང་། དེ་རིང་གི་བསྒྲགས་གཏམ་གྱི་ནང་ལོགས་ལ་གཙོ་ཆེ་ཤོས་འདི་ང་ཚོ་མི་རབས་རྒན་པ་ཚོ་གི་སྐུ་ལས་བསྐྱོན་པ་དེ་ག་དེ་ང་ཚོ་བསམ། བོད་ནང་ལོགས་ལ་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་དང་ལྷག་བསམ་དེ་ཚོ་ལ་གུས་བརྩི་བྱས་པའི་ཐོག་ནས། ཨ་ནི་ད་ལྟའི་གནས་སྐབས་ལ་ཡ་ཨ་ནི་རྒྱ་ནག་གིས་ང་ཚོ་བོད་འདི་ད་ཅིག་ཁྲིམས་མཐུན་མ་ཡིན་པའི་ཐོག་ནས་ཅིག་བཙན་བཟུང་བྱས་པ་དེ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་དང་མཉམ་དུ་ད་ལྟའི་ཆ་ལ་ཨ་ནི་རྒྱ་ནག་གིས་བོད་ནང་ལོགས་ལ་ཅིག་སྲིད་བྱུས་ཟིན་བསྡད་པ་དང་། ཨ་ནི་ཅིག་བོད་མི་རིགས་ཀྱི་ངོ་བོ་དེ་འདི་ག་དེ་རྩ་མེད་བཏང་ཡ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཡིན་ན་ཡང་དེ་ལྷག་པར་དུ་འདི་སྒང་ལ་ག་རེ་རེད་ཟེར་ན། རྒྱ་ནག་གི་འོག་ལ་མྱངས་བསྡད་མཁན་ང་ཚོ་གཅིག་པོ་མ་རེད། མི་མང་པོ་ཞེ་དྲག་ཡོད། དེ་ཚོ་མཉམ་དུ་ལ་ང་ཚོ་མུ་མཐུད་ནས་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད། དེ་ནས་ཞུ་ཡ་གཙོ་བོ་གཅིག་དེ་ད་རེས་ཀྱི་ང་ཚོ་རྒྱལ་སྤྱི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་བརྒྱུད་ནས་ཞུ་ཡ་གཙོ་བོ་གཅིག་དེ། བོད་ཀྱི་བདེན་མཐའ་མ་གསལ་བར་དུ་རྒྱལ་བ་རིན་པོ་ཆེ་བོད་ལ་ཅིག་ཆིབས་བསྒྱུར་བསྐྱང་ཡ་དང་བོད་མི་ཚང་མ་གཞིས་བྱེས་མཉམ་འཛོམས་བྱེད་ཡ་མ་བྱུང་བར་དུ། ང་རང་ཚོ་གཞོན་སྐྱེས་ཚོ་གཙོ་བོ་གྱུར་པའི་བོད་མི་རིགས་ཀྱི་ངོ་བོ་དང་ཨ་ནི་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་ཚོ་འཐབ་རྩོད་མུ་མཐུད་ནས་བྱེད་ཡ་ཡིན། སྔར་ལས་ལྷག་པའི་ཆོད་སེམས་བརྟན་པོ་ཡོད་ཟེར་ཡ་དེ་ང་ཚོ་བསྒྲགས་གཏམ་གྱི་གཙོ་བོ་གཅིག་རེད། དེ་སོང་ཙང་ད་ལའི་བསྒྲགས་གཏམ་འདི་ཡི་བརྒྱུད་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་བར་ལ་ཡ་ཨ་ནི་རྒྱ་ནག་གིས་ང་ཚོ་ལ་ཞི་བའི་ཞི་མོལ་གྱི་ཐོག་ནས་ཨ་ནི་བོད་ལ་ཡ་རང་དབང་རང་ཐག་རང་གཅོད་བྱེད་ཡ་གི་ཨ་ནི་གནས་བབ་ཅིག་བསྐྲུན་ཡ་དང་ཨ་ནི་གྲོས་མོལ་བྱེད་ཡ་དེ་ང་ཚོའི་ངོས་ནས་གལ་ཆེན་པོ་ཞིག་ལ་བརྩི་གི་ཡོད་ཞུ་ཡ་དེ་རེད། མཇུག་བསྡོམས་མཛད་སྒོའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཚོགས་ཆེན་དེའི་གི་དམིགས་ཡུལ་དེ་ངོ་སྤྲོད་གནང་བ་དང་འབྲེལ་བྱས་ནས། གཞོན་སྐྱེས་ཚོ་ལ་ཡ་སོ་སོ་ལ་འཁྲི་བའི་འགན་འཁྲི་དེ་གའི་དེ་སྤུས་དག་པོ་དང་ལྷག་བསམ་རྣམ་དག་གི་སྒོ་ནས་རྩ་དོན་འཐབ་རྩོད་ཀྱི་ཐད་ལ་ཡ་ནུས་པ་སྤུངས་དགོས་པ་དང་། ད་ལན་གྱི་ཚོགས་ཆེན་འདིའི་བརྒྱུད་བྱས་ནས་བསྒྲགས་གཏམ་བཞག་ཐུབ་པ་ལ་ཡ་བསྔགས་བརྗོད་དང་སྦྲགས་བྱས་ནས། ད་ལན་གྱི་བསྒྲགས་གཏམ་དེའང་མ་འོངས་ལས་འགུལ་སྤེལ་བའི་སྐབས་སུ་ལས་འགུལ་སྤེལ་ཡ་ལ་ཡ་རྩ་འཛིན་ལམ་སྟོན་ཞིག་ཆགས་ཀྱི་ཡོད་པ་གསུངས་སོང་། ཁྱེད་རང་ཚོ་ཚང་མས་ཀྱི་ད་ཅིག་སོ་སོ་ལ་འཁྲི་བའི་གི་འགན་མང་པོ་ཅིག་ཡོད་རེད། སློབ་ཕྲུག་ཡིན་པ་ཡིན་ན་སློབ་སྦྱོང་བྱེད་ཡས་ཀྱི་འགན་ཡོད་རེད། ཨ་ནི་ཕྱག་ལས་གནང་གི་ཡོད་པ་ཡིན་ན་ཕྱག་ལས་གནང་ཡས་ཀྱི་འགན་ཅིག་ཡོད་རེད། འདི་ཚང་མ་སྤུས་དག་པོ་དང་ལྷག་བསམ་རྣམ་དག་གི་ཐོག་ནས་གནང་པའི་ཐོག་ལ། ཨ་ནི་བོད་པའི་གི་ད་ཅིག་རྩ་དོན་གྱི་ཐོག་ལ་ཡ་ཨ་ནི་ཧུར་ཐག་འབད་ཐག་གནང་ཡས་ཀྱི་ཅིག་ང་རང་ངོས་ནས་ཡིད་ཆེས་ཞུ་གི་ཡོད། ད་དེ་ཡིན་དུས་ད་ལྟ་དེ་ལ་ཡ་ཨ་ནི་ད་ང་ཚོ་ད་ལྟ་ཁྱེད་རང་ཚོ་གཞོན་སྐྱེས་ཀྱི་མགྲིན་ཚབ་པ་གཉིས་ཀྱི་ཐོག་ནས་ཨ་ནི་ཚོགས་ཆེན་འདི་གི་བསྒྲགས་གཏམ་འདི་ཅིག་བསྒྲགས་གཏམ་བཞག་གནང་པ་འདི་ཨ་ནི་དེ་འདྲ་ཀློག་གནང་སོང་། ཨ་ནི་འདི་བཞག་ཐུབ་པ་འདི་དཔེ་ཡག་པོ་རེད། འདི་དང་མཉམ་དུ་ད་མ་འོངས་པ་གི་ལས་དོན་བྱེད་ཕྱོགས་དང་ལས་འགུལ་སྤེལ་ཕྱོགས་འདི་ཚོ་གི་ཐོག་ལ་ཡ་ཨ་ནི་ཅིག་གཞི་འཛིན་ས་ཅིག་དང་། ཨ་ནི་འདི་ནང་བཞིན་ད་ལྟ་ཁ་ལོར་རྩ་འཛིན་ཡིག་ཆ་ལྟ་བུ་ཅིག་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་བཞག་ཐུབ་པ་དེ་ལ་ཁྱེད་རང་ཚོ་དཔེ་ཡག་པོ་བྱུང་ཤག་ཟེར་ནས་འདི་ཞུ་ཡ་ཡིན། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ད་ལན་དེ་ལ་ཡ་ཕེབས་བསྡད་མཁན་གྱི་གཞོན་སྐྱེས་དེ་གས་དེ་མ་འོངས་བོད་ཀྱི་ན་གཞོན་ནུས་པ་ཅན་དང་འགན་བཞེས་ཐུབ་མཁན་ཤ་སྟག་ཞིག་ཡིན་པ་ངོས་འཛིན་དང་འབྲེལ་བྱས་ནས། བོད་མི་རིགས་ཀྱི་འཐབ་རྩོད་ར་འཕྲོད་པའི་ཐོག་ནས་ལྟ་བ་ལངས་ཕྱོགས་མ་འདྲ་བ་ཡོད་ཆོག་ཀྱང་། སོ་སོ་ལ་འཁྲི་བའི་འགན་འཁྲི་དེ་གས་དེ་འཁྱེར་བྱས་ནས་བོད་དོན་གོ་རྟོགས་སྤེལ་དགོས་པ་དང་། དེ་ནི་ཨ་ནི་བོད་མི་རིགས་ཀྱི་ལས་འགན་འཁྱེར་བའི་གི་མཚོན་རྟགས་ཤིག་ཡིན་པ་གསུང་གི་འདུག། ཁྱེད་རང་ཚོ་དེ་གས་དེ་མ་འོངས་བོད་ཀྱི་ད་ན་གཞོན་ནུས་པ་ཅན་ཨ་ནི་དཔེ་དེ་ད་ཚང་མས་ཀྱི་འགན་འཁྱེར་ཐུབ་མཁན་ཡིན་པ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། ད་ང་ཚོ་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་ཙ་ནས། བོད་མི་རིགས་ཀྱི་འཐབ་རྩོད་དེ་ར་འཕྲོད་པ་དགོས་ཀྱི་ཡོད་རེད། ལྟ་གྲུབ་མ་མཐུན་པ་ཡོང་གི་རེད། རང་བཙན་དབུ་མ་དང་རང་ལྟ་རང་ཆོས་དང་ག་རེ་ཡིན་པ་ཡིན་ནའི་ཀྱི་ཚང་མ་ལོ་ང་རང་ཚོ་བོད་པ་གཅིག་དང་ཨ་ནི་གཅིག་གྲུབ་ཆ་གཅིག་བོད་ལ་བདེ་སྐྱིད་ཡོང་ཡའི་ཆེད་དུ་ཡིན་བསམ་པའི་གི་འདུ་ཤེས་དེ་བཞག་པ་ཡིན་ན། ང་ཚོའི་སེམས་ནང་ལ་མི་དེ་ལ་འཁོན་འཛིན་ནམ་ཡང་སླེབས་ཀྱི་མ་རེད། དེ་ཡིན་དུས་ཙ་ནས་རེད་བ། ད་ངས་ཀྱི་མཐའ་དོན་བཤད་དེ་ག་རེ་རེད་ཟེར་ན། ད་ང་ཚོའི་གཞོན་སྐྱེས་ཚོས་ཀྱི་ད་ཁ་སོ་རེད། ལས་འགན་དེ་འཁྱེར་དགོས་ཀྱི་འདུག་ཟེར་ཏེ། དེ་རིང་རྣམ་པ་ཚོ་བརྒྱ་ཕེབས་པ་ཡོད་རེད། བརྒྱ་ཕེབས་པ་དེ་ནས་མཆོད་མེ་གཅིག་གིས་མཆོད་མེ་བརྒྱ་ཕྱེ་ཐུབ་པ་ནང་བཞིན་ཁྱེད་རང་ཚོས་ཀྱི་གོ་རྟོགས་དེ་འཕེལ་བྱས་བྱས་ནས་གོ་རྟོགས་དེ་གིས་ཨ་ནི་སོ་སོའི་འཁྲིས་ལ་ཡོད་པའི་གི་མི་ག་ཚོད་ཀྱིས་ཨ་ནི་ལ་ཡ་གོ་རྟོགས་སྤེལ་ཐུབ་ཀྱི་འདུག་པས། དེ་ཁྱེད་རང་གིས་དེ་རིང་དེ་ལ་ཡ་ཨ་ནི་ཅིག་མཉམ་ཞུགས་བྱས་པའི་གི་གྲུབ་དོན་ཅིག་ཆགས་ཀྱི་རེད་ལ་ཡ། བོད་མི་རིགས་ལ་འགན་འཁྱེར་བའི་གི་ཨ་ནི་ཅིག་རྣམ་གྲངས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག།